གཟའ་ལྷག་པའི་ཉིན་སྤྱི་མཐུན་ཚོགས་པའི་འཐུས་མི་མང་ཤོས་ཡིན་པའི་ཨ་རིའི་གྲོས་ཚོགས་འོག་མའི་ནང་འོས་གྲངས་221་དང་212་ཀྱི་བར་ཁྱད་ཀྱི་འོག་སྲིད་འཛིན་ཇོ་བྷའི་ཌེན་ལ་དངོས་སུ་ཕན་ཐུག་ཞིབ་དཔྱད་བྱ་རྒྱུའི་འདེམས་ཐག་བཅད། སྤྱི་མཐུན་ཚོགས་པའི་ངོས་ནས་ཐེངས་འདིའི་འོས་འདེམས་ལས་སྲིད་འཛིན་བྷའི་ཌེན་ཁོའི་བུ་ཧན་ཊར་བྷའི་ཌེན་གྱི་ཕྱི་ཕྱོགས་ཚོང་དོན་དང་འབྲེལ་བ་ཡོད་མེད་ལ་ཟླ་འགའི་རིང་བརྟག་དཔྱད་བྱས་ཡོད་པའི་གནས་ཚུལ་ཐད་གོམ་པ་ཆེན་པོ་ཞིག་མདུན་དུ་སྤོས་ཡོད་པར་བཤད། This is a story as old འདི་ནི་གནའ་གཏམ་ཞིག་རེད། ཆབ་སྲིད་པ་ཞིག་གིས་ལས་དོན་གང་ཞིག་བསྒྲུབས་ཀྱང་། ལས་དོན་དེ་དང་འབྲེལ་ནས་ཁོའི་ཁྱིམ་ཚང་ལ་ཁེ་ཕན་བསྐྲུན། དེའི་རྗེས་ལ་གནས་ཚུལ་དེ་གསང་ཐབས་བྱས་ཟེར། གཟའ་ལྷག་པའི་ཉིན་གྱི་གནས་ཚུལ་འདིས་སྤྱི་མཐུན་ཚོགས་པར་བདེན་དཔང་འཚོལ་རྒྱུའི་ཞིབ་བཤེར་དབང་ཆ་སྔར་ལས་ཆེ་བ་ཐོབ་ཡོད་པ་རེད། It's very clear the White House has been ཕོ་བྲང་དཀར་པོའི་ངོས་ནས་ང་ཚོའི་ཞིབ་བཤེར་ལ་འགོག་རྐྱེན་བཟོ་བཞིན་པ་ནི་མངོན་གསལ་རེད། ངས་བསམ་ན་དེ་རིང་གི་གནས་ཚུལ་འདི་ཧ་ཅང་ཁ་གསལ་བོ་རེད། དེ་བས་ཁོ་ཚོས་འདི་ལ་སྲུང་བརྩི་བྱ་རྒྱུའི་རེ་བ་ཡོད་ཟེར། ཡིན་ན་ཡང་ཕོ་བྲང་དཀར་པོའི་ངོས་ནས་ཁོ་ཚོས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་རེ་འདུན་ལ་སྲུང་བརྩི་བྱས་ཡོད་ཟེར། They've gotten 100,000 ཁོ་ཚོར་འོས་ཤོག་འབུམ་1་གི་རྒྱུ་ཆ་འདུག་དཔང་མི་དག་ལ་ཆུ་ཚོད་40་གི་རིང་བཅར་འདྲི་བྱས་འདུག་ཡིན་ན་ཡང་དོན་དངོས་ཀྱི་ཐོག་རྒྱུ་ཆ་དེ་དག་གི་ནང་དོན་ཡང་སྐོར་བསྐྱར་སྐོར་གྱིས་ཁོ་ཚོའི་རྫུན་བཟོ་ཉེས་འཛུགས་དང་རྒྱབ་འགལ་དུ་གྱུར་འདུག་པ་ལས། འདི་ནི་ཁོ་ཚོས་ཨ་རིའི་མི་མང་གི་ཆེད་དུ་བསྒྲུབས་པའི་ལས་དོན་ཞིག་མ་རེད་ཟེར། Doing the work of the American people. གཟའ་ལྷག་པའི་ཉིན་ཧན་ཊར་བྷའི་ཌེན་གྱིས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པས་ཁོ་ལ་ཡོངས་གྲགས་མིན་པའི་ཐོག་གནས་ཚུལ་བདེན་དཔང་བྱ་རྒྱུའི་རེ་འདུན་བཏོན་པ་ངོས་ལེན་མ་བྱས་པར། ཁོས་མ་འོངས་པར་ཡོངས་གྲགས་ཀྱི་ཐོག་ནས་བདེན་དཔང་བྱ་རྒྱུ་དང་། ཁོ་རང་གིས་ཨ་ཕའི་ཆབ་སྲིད་ཀྱི་འབྲེལ་བ་སྤྱད་ནས་ཁེ་ཕན་བླངས་མ་མྱོང་ཟེར། In the depths of my addiction, ངན་གོམས་སུ་གྱུར་པའི་དབང་གིས་ངས་རང་གི་ཚོང་དོན་ལ་འགན་འཛོལ་བྱུང་བ་རེད། ཡིན་ན་ཡང་འདི་ལ་རྐྱེན་བྱས་ནས་ཕན་ཐུག་ཞིབ་དཔྱད་བྱ་རྒྱུ་ནི་ཐལ་དྲགས་པ་ཞིག་དང་ཁྲེལ་མེད་ཀྱི་བྱ་སྤྱོད་ཅིག་རེད། ངའི་ཕ་རྒན་དཔལ་འབྱོར་གྱི་ཐད་ནས་ངའི་ལས་དོན་གྱི་ནང་ཞུགས་ཡོད་པར་བཤད་བཞིན་པར་བདེན་དཔང་ཅི་ཡང་མི་འདུག་ཟེར། Support the allegations that my father was financially involved in my business. ཟླ་འདིའི་ནང་ཞོགས་པའི་འབྲུ་མེད་ཅེས་པའི་སྤྱི་གཉེར་ཁང་གིས་ཞིབ་དཔྱོད་བྱས་པ་ལྟར་ན། ཨ་རིའི་མི་གི་44%་གིས་ཕན་ཐུག་ཞིབ་དཔྱད་བྱ་རྒྱུར་རྒྱབ་སྐྱོར་དང་། 40%་ཡིས་ངོ་རྒོལ་བྱས་འདུག་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པས་ད་ཐེངས་འདེམས་ཤོག་འཕངས་པ་ནི་2024་ལོའི་སྲིད་འཛིན་འོས་འདེམས་སྔོན་གྱི་ཆབ་སྲིད་ཀྱི་དམིགས་ཡུལ་ཞིག་རེད་ཟེར། The majority will do, will do མི་མང་ཆེ་བས་གང་ནུས་ཀྱིས་ཌོ་ནལ་ཁྲམ་ཕུ་ཡང་བསྐྱར་སྲིད་འཛིན་ལ་འདེམས་རྒྱུར་ནུས་ཤུགས་འདོན་གྱི་འདུག་ལ། ཁོས་ཀྱང་འདིའི་བརྒྱུད་རིམ་ཡོངས་ལ་ཐེ་གཏོགས་བྱ་བཞིན་པ་ང་ཚོ་ཚང་མས་ཤེས་ཀྱི་ཡོད་ཟེར། གྲོས་ཚོགས་འོག་མའི་ཚོགས་གཙོ་མེག་ཇོན་སོན་ལ་མཚོན་ན། ཁོ་ཚོའི་འཐུས་མི་ཡོངས་ནས་བྷའི་ཌེན་ལ་ཕན་ཐུག་ཞིབ་བཤེར་གྱི་འོས་ཤོག་འཕེན་རྒྱུར་འདོད་པ་མེད་ཀྱང་སྲིད་དེ། དེ་ཡང་དེང་སྐབས་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པ་འཐུས་མི་ཉུང་ཤས་ཙམ་གྱིས་གྲངས་མང་ཆགས་ཡོད་པས་ན། ཕན་ཐུག་ཞིབ་བཤེར་གྱིས་མ་འོངས་པར་སྤྱི་མཐུན་ཚོགས་པར་ཆབ་སྲིད་ཀྱི་ཉེན་ཁ་སློང་སྲིད་པས་རེད།